ཟླ་བ་འདིའི་ཚེས་21ཉིན། པདྨའི་ཨི་ཝམ་ཆོས་སྒར་སྟེང་ཕྱོགས་འགྱུར་མེད་གླིང་དུ། སྡེ་དགེ་དང་ནང་ཆེན་ལི་ལི། པདྨའི་ཨི་ཝམ་ཆོས་སྒར་སྟེང་ཕྱོགས་འགྱུར་མེད་གླིང་གི་འདུས་མང་ཡོངས་དང་གྲྭ་ཟུར་ཐུན་མོང་། དེ་བཞིན་རྒྱལ་ཕྱི་ནང་གང་སར་བཞུགས་པའི་སློབ་འབངས་བཅས་ཀྱིས་སྐྱབས་རྗེ་གཏེར་སྲས་ཨུ་རྒྱན་སྟོབས་རྒྱལ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་མ་ཟད། ཟླ་བ་འདིའི་ཚེས་23ཉིན་རིན་པོ་ཆེ་མཆོག་ལ་གཟེངས་རྟགས་འབུལ་བ་སོགས་ཀྱི་མཛད་སྒོ་གཟབ་རྒྱས་ཤིག་ཚོགས་སོང་བས། ཐེངས་འདིར་བརྟན་བཞུགས་འབུལ་བཞེས་སོགས་དང་འབྲེལ། གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སློབ་དཔོན་ཚེ་དབང་སྐལ་བཟང་ལགས་ལ་བཅར་འདྲི་བྱེད་སྐབས་ཁོང་གིས་འདི་ལྟར་གསུངས་གནང་སོང་། ད་རིང་རྣམ་པ་ཚོ་གིས་ད་ལྟ་མཆོག་སྤྲུལ་ཨོ་རྒྱན་སྟོབས་རྒྱལ་རིན་པོ་ཆེ་མཆོག་ལ་ཨ་ནི་བརྟན་བཞུགས་བསྟར་འབུལ་དེ་འདྲ་ཞུ་ཕུལ་བ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་བརྟན་བཞུགས་བསྟར་འབུལ་ཕུལ་དགོས་རྒྱུ་མཚན་ག་རེ་ཡིན་མིན་དང་། ཨ་ནི་གོ་སྒྲིག་ཅིག་བྱེད་མཁན་ནང་ལ་ཕུལ་མཁན་ནང་ལ་སུ་སུ་ཡིན་མིན་ངོ་སྤྲོད་ཅིག་གནང་རོགས་བྱེད་དང་། འོ་ལགས་སོ། ད་དེ་འདྲ་རེད། སྐྱབས་རྗེ་ཨོ་རྒྱན་སྟོབས་རྒྱལ་རིན་པོ་ཆེ་མཆོག་ལ་བརྟན་བཞུགས་ཕུལ་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ད་ད་ལོ་སྤྱིར་བཏང་ཁོང་རའི་དགུང་ལོ་ན་ནིང་གི་ལོ་ལ་72རེད་བ། ད་ལོ་73བྱས་ཏེ་དགུང་སྙིང་6བྱས་ཡིན་དུས་ཙམ་པ་ལ་ཀཿ་ཐོག་ལ་ཕེབས་ཀྱི་ཡོད་རེད། དེ་བྱེད་དུས་ཙམ་ནས་ཨ་ནི་ད་ང་ཚོ་གཙོ་བོ་དང་པོ་དེ་ནང་ཆེན་རེད། འདི་དགོན་པ་དེ་ནང་ཆེན་གྱི་ཁྱབ་ཁོངས་ཆགས་བསྡད་དུས་ཙམ་ནས་ད་དེ་ནང་ཆེན་མི་མང་གིས་མ་བསྐུལ་དང་བླངས་ཀྱི་ཐོག་ནས་མི་ཁག་ཅིག་ཚུར་གྲོས་བསྡུར་བྱས་ནས་ད་ལོ་སྐྱབས་རྗེ་ཨོ་རྒྱན་སྟོབས་རྒྱལ་རིན་པོ་ཆེ་མཆོག་ལ་ངེས་པར་དུ་ང་ཚོ་གི་བརྟན་བཞུགས་ཅིག་ཕུལ་དགོས་འདུག་ཟེར་གྲོས་བསྡུར་འདྲ་དེ་འདྲས་བྱུང་། དེ་ནས་དེ་འདྲས་བྱུང་ནས་ད་ལྟ་ཕ་ཡོ་རོབ་དང་ཨ་རི་དང་བལ་ཡུལ་དེ་འདྲས་ལ་གྲྭ་ཟུར་ཡོད་རེད། ད་སྔོན་མ་དགོན་པ་ལ་བཞུགས་བྱས་དེ་ནས་ཕར་ཕྱི་ལོགས་ལ་ཕེབས་ཡིན་ན་ཡང་ད་ཆོས་དམ་ཚིག་ཟེར་ཡ་དེ་གཅིག་གི་འབྲེལ་བསྡད་དུས་ཙམ་ནས་དེ་ནས་དེ་འདྲའི་གྲྭ་ཟུར་མང་པོ་ཅིག་ཡོད་རེད། དེ་ཡིན་དུས་ཁོ་ཚོ་ཕར་ཚུར་ང་ཚོ་གྲོས་བསྡུར་འདྲ་བྱས་དེ་འདྲས་བྱེད་དུས་ཙམ་པ་ལ་ད་དེ་ཡིན་གཅིག་མིན་གཅིག་ཕུལ་ཐུབ་པ་བྱེད་དགོས་འདུག་ཟེར་མ་བསྐུལ་དང་བླངས་ཀྱི་དེ་འདྲས་ཅིག་བྱུང་རེད། དེ་བྱུང་བྱས་ནས་དེ་ནས་ང་ཚོ་གི་སྐྱབས་རྗེ་ཨོ་རྒྱན་སྟོབས་རྒྱལ་རིན་པོ་ཆེ་མཆོག་ལ་ད་ང་ཚོ་གི་བརྟན་བཞུགས་ཅིག་ཕུལ་གི་ཡིན། དེ་ཡིན་དུས་ཙམ་པ་ལ་བརྟན་བཞུགས་ཕུལ་མང་སོང་མ་ཡོང་རོགས་བྱེད་ཟེར་ནས་དེ་ང་ཚོ་གི་ཕར་དེ་འདྲས་ཀྱི་ཕར་ཞུས་རེད། དེ་བྱེད་དུས་ཙམ་པ་ལ་དེ་ནས་རིན་པོ་ཆེ་དེ་འདྲས་ཚོས་གསུང་གི་འདུག་ད་སྤྱིར་བཏང་བརྟན་བཞུགས་ཟེར་ཡ་དེ་ཚོ་ལ་ཁོང་མོས་པ་རྩ་བ་ཉིད་ནས་མེད། ཡིན་ན་ཡང་ཁྱོད་རང་ཚོ་གིས་ཨ་ནི་དེ་འདྲས་བྱས་ནས་བརྟན་བཞུགས་ཅིག་དགོས་རེད་ཟེར་ཏེ། གྲ་རྒྱས་པོ་གང་ཡང་མ་བྱས། མཎྜལ་སྐུ་གསུང་ཐུགས་རྟེན་ཅིག་བཅག་དེ་ག་ཙམ་གྱིས་འགྲིག་གི་རེད་དེ་འདྲས་གསུངས། དེ་ནས་དེ་བྱེད་དུས་ཙམ་པ་ལ་དེ་ནས་ད་ང་ཚོ་དེ་ག་རང་གཞིས་ཆགས་ཀྱི་ད་བརྟན་བཞུགས་ཕུལ་དགོས་རེད། བརྟན་བཞུགས་ཕུལ་དུས་ཙམ་པ་ལ་བརྟན་བཞུགས་ཕུལ་མཁན་གྱི་བླ་མ་ཅིག་དགོས་རེད། དེ་ནས་བླ་མ་དེ་ང་ཚོ་ཕར་ཅིག་ཚུར་ཅིག་དེ་འདྲས་བྱེད་དུས་ཙམ་པ་ལ་དེ་ནས་ད་ལྟ་ང་ཚོ་གི་སྐྱབས་རྗེ་འདི་མཆོག་གླིང་རིན་པོ་ཆེ་གནས་བརྟན་མཆོག་གླིང་དགོན་པ་དེ་གི་བསྟན་པའི་བདག་པོ་རེད། དེ་ནས་ཁོང་ལས་ལྷག་ས་ཅིག་ད་ང་རང་ཚོ་གི་ནང་ལོགས་ལ་ང་ཚོ་གི་ནང་ལོགས་ལ་མེད་དུས་ཙམ་པ་ལ་ཁོང་ལ་ཡང་སྐྱབས་འཇུག་ཞུས་ཏེ། ཨ་ནི་ཁོང་གིས་ཞལ་བཞེས་གནང་བྱས་ནས་དེ་ནས་དེ་འདྲས་ཀྱི་ང་ཚོ་ཐག་འདྲ་ཆོད་དེ་འདྲས་ཀྱི་ད་ཕར་ཚིག་དེ་ཕར་འཇམ་སོང་རེད། དེ་ནས་དེ་འདྲས་བྱས་ནས་ད་ང་ཚོ་རང་གི་ཕུལ་ཕྱག་འདྲ་བྱེད་དུས་དེ་ཙམ་པ་ལ་ད་དེའི་ནང་ལོགས་ལ་བརྟན་བཞུགས་ཕུལ་མཁན་སུ་སུ་ཡོད་རེད་ཟེར་ཏེ། བརྟན་བཞུགས་ཕུལ་མཁན་དེའི་ནང་ལོགས་ལ་ད་ནང་ཆེན་ཡོད་པ་བྱས། དེ་ནས་དེའི་གི་སྒང་ལ་སྡེ་དགེ། ད་ལྟ་ནང་ཆེན་བོད་ཁམས་བཟོ་བྱེད་ཚོགས་པའི་གི་ནང་ལོགས་ལ་སྡེ་དགེ་ཡོད་རེད་བ། དེ་ནས་ད་ག་ནང་བཞིན་གྱི་ད་ལྟ་འདི་ལ་ལི་ལི། བོད་ནས་ཡར་ཕེབས་མཁན་གྱི་རྗེས་འབྱོར་བ་རྣམ་པ་ལ་ཁང་པ་ནས་རྒྱག་ཡོད་རེད། དེ་བྱས་དེ་འདྲའི་བྱེད་དུས་ཙམ་པ་ལ་ཁོང་རྣམ་པ་ཡང་དེ་བྱུང་ན་ནང་ཆེན་དང་མཉམ་དུ་ལ་ཕེབས་ཀྱི་ཡིན་ཚུལ་གསུངས། དེ་བྱེད་དུས་ཙམ་པ་ལ་ཁྱེད་རྣམ་པ་ཕེབས་ན་ད་ཡིན་ད་ཡིན་ཟེར་ནས་དེ་ནས་གལ་སྲིད་ཁྱེད་རྣམ་པ་ང་ཚོ་དང་མཉམ་དུ་ལ་བརྟན་བཞུགས་ཕུལ་ཡིན་ན་ཡང་བསྐྱར་རིན་པོ་ཆེ་འདི་ནས་ཕར་བཅར་དགོས་རེད་མ་གཏོགས་དེ་ང་ཚོ་རིན་པོ་ཆེའི་རྩ་ནས་དེ་འདྲའི་འུར་རྒྱག་མ་འོང་གསུངས་སོང་། དེ་བྱེད་དུས་ཙམ་པ་ལ་ཡོང་ས་མ་རེད་ཕར་ཞུས། དེ་ནས་ཡང་བསྐྱར་ང་ཚོ་ཚོགས་པ་གསུམ་དེ་དང་གྲྭ་ཟུར་གྱི་ཚོགས་པ། གྲྭ་ཟུར་ཚོགས་པ་ཟེར་དམིགས་བསལ་ཡོད་མ་རེད། གྲྭ་ཟུར་བཅས་ཀྱི་ནས་ཕར་བཅར། དེ་འདྲའི་བྱེད་དུས་ཙམ་པ་ལ་ད་ཁྱོད་ཚོ་འུར་ཆེན་པོ་རྒྱག་གི་འདུག་འུར་དེ་རྒྱག་མ་བསྡད། དེ་ག་ལེ་ག་ལེ་ཕར་མཎྜལ་སྐུ་གསུང་ཐུགས་རྟེན་ལྟ་བསྡད་ཀྱི་ཕུལ་བཞག་ན་འགྲིག་གི་རེད་དེ་འདྲས་གསུངས་སོང་། དེ་འདྲས་གསུངས་པ་གཞི་བཟུང་བྱས་ནས་དེ་ང་ཚོ་གི་དེ་ག་རང་གཞིས་ཆགས་ཀྱི་ད་གྲ་སྒྲིག་འདི་ཆུང་ཆུང་འདྲ་ལྟ་བསྡད་འདྲ་བྱེད་ཆགས་བྱས་བསྡད་རེད། འོ་ད་དེ་འདྲའི་འདྲ་བོ་རེད་ལགས། ལགས་སོ། དེ་ནས་སང་ཉིན་ད་ལྟ་གསུང་ཆོས་དང་ཨ་ནི་ཡང་གཟེངས་རྟགས་ཕུལ་ཡ་དེ་འདྲའི་ལས་རིམ་མང་པོ་ཡོད་ས་རེད། དེ་ངོ་སྤྲོད་ཐུང་ཐུང་ཅིག་གནང་རོགས་བྱེད་དང་། རེད་ལ། ད་ང་ཚོ་སང་ཉིན་སྤྱིར་བཏང་གི་ད་ལྟ་ང་ཚོ་སྒྲུབ་པ་ཅིག་ཚོགས་འདུག་རེད། འདི་གི་སྒྲུབ་པ་དེ་ཚེ་དཀར་ཟེར་ནས་རྩ་གསུམ་ཚེ་ཡི་ཟབ་པ་ཟེར་ནས་དེ་ནས་ག་འདྲས་རེད་ཟེར་ན། ད་ལྟ་གཏེར་ཆེན་མཆོག་གྱུར་གླིང་པ་སྐུ་ཕྲེང་དང་པོ་གི་དེ་ལ་ཨ་ནི་ཡེ་རྒྱ་ནམ་མཁའ་མཛོད་ཟེར་ནས་བོད་མདོ་ཁམས་གནས་ཆེན་25ཟེར་ཡོད་རེད་ལ། དེ་གི་ཨ་ནི་ཡེ་རྒྱ་ནམ་མཁའ་མཛོད་ཟེར་དེ་ནས་གཏེར་ནས་སྤྱན་དྲངས་པའི་གི་དེ་ནི་རྩ་གསུམ་ཚེ་ཡི་ཟབ་པ་རིགས་ལྔ་སྤྱི་སྒྲུབ་ཀྱི་སྒྲུབ་པ་ཅིག་ཡོད་རེད། ད་དེ་འདི་ལ་ཡ་བཙན་བྱོལ་ལ་སླེབས་ནས་སྒྲུབ་པ་དེ་ད་ལྟ་བར་དུ་ལ་ཐེངས་56པ་ཆགས་བསྡད་ཡོད་རེད། དེ་གི་སྒྲུབ་པ་དེ་ཚོགས་བསྡད་རེད། དེ་སྒྲུབ་པ་དེ་ལོ་རྟག་པར་ཡོད་རེད། དེ་གི་སྒྲུབ་པ་དེ་དེ་འདྲས་བྱས་ནས་དེ་ནི་ཚེ་སྒྲུབ་ཀྱི་དབང་དེ་སང་ཉིན་འཁེལ་བསྡད་ཡོད་རེད། སྒྲུབ་པ་གི་དབང་དེ། འདི་གི་ད་རྡོ་རྗེ་རྒྱལ་པོ་གཙོ་བོ་དེ་སྐྱབས་རྗེ་གནས་བརྟན་མཆོག་གླིང་བཅས། ཨ་ནི་སྐྱབས་རྗེ་མཛོད་དགེ་ཀོང་སྤྲུལ་རིན་པོ་ཆེ་བཅས། དེ་ནས་སྤྲུལ་སྐུ་རྣམ་པ་ཁག་བཞི་ས་ཅིག་ཡོད། དེ་འདྲའི་བྱས་ཏེ་བརྩམས་པ་ལ་དེ་གི་དབང་དེ་རེད་ལ། དངོས་གནས་བྱས་ན་བརྟན་བཞུགས་ཚར་བའི་ཉིན་མོ་དེ་ལ། ག་རེ་ཟེར་དགོས་རེད། ད་ང་ཚོ་གཅིག་དེ་འདྲ་བྱེད་དགོས་རེད་བ། ཐུགས་སྤྲོ་འདྲ་བོ་ཅིག་བཏང་། རྒྱས་སྤྲོས་འདྲ་བོ་ཅིག་བྱེད་དགོས་རེད། དེ་ཡིན་ན་བརྟན་བཞུགས་དེ་རིང་ཚར་རེད། སང་ཉིན་དེ་ལ་ང་ཚོ་གི་དབང་དེ་འཁེལ་བསྡད་ཡོད་རེད། དབང་འཁེལ་བསྡད་དུས་ཙམ་པ་ལ་དེ་ནས་དེ་འདྲ་བྱས་ནས་ང་ཚོ་གི་གཟེངས་རྟགས་ཕུལ་ཡག་གི་མཛད་སྒོ་འདྲ་དེ་འདྲ་བྱེད་ཡག་གི་དུས་ཚོད་ཁོ་རང་ཡོད་མ་རེད། དེ་བྱས་དུས་ཉི་མ་གཅིག་ལ་ང་ཚོ་གི་ཅིག་མི་མང་ལ་ཞལ་ལག་ཡང་ན་གང་ཡག་ཡག་འདྲ་བོ་ཅིག་བྱས་དྲིན་ཅིག་དགའ་སྤྲོ་འདྲ་བོ་ཅིག་བྱས་ནས་དེ་འདྲའི་ཅིག་གི་དུས་ཚོད་ཅིག་བྱེད་ཡག་རེད། དེ་དང་མཉམ་དུ་ལ་དེ་ནས་ད་སྐྱབས་རྗེ་ཨོ་རྒྱན་སྟོབས་རྒྱལ་རིན་པོ་ཆེ་མཆོག་འདྲ་ཡིན་ན། ཁ་ཡོད་ལག་ཡོད་ཀྱི་གཞིས་ཆགས་སྡོད་ཙམ་དུ་མ་ཟད་པ་གི་ག་ས་ལ་བཀའ་དྲིན་ཆེན་པོ་ཡིན་པ་དེ་དང་ཚང་མ་གི་མཁྱེན་གསལ་ལྟར་འདྲ་བོ་རེད། དེ་བྱེད་དུས་ཙམ་པ་ལ་དེ་ནི་ད་ལྟ་དམིགས་བསལ་གྱི་ང་ཚོ་དེ་ནི་མ་རེད། ད་ག་རེ་ཟེར་དགོས་རེད། སྡེ་དགེ་རེད། ནང་ཆེན་རེད། ལི་ལི་རེད། འདི་ལ་ཡོང་མཁན་གྱི་དཔེ་མ་ཟད་པ་གཞིས་ཆགས་ལ་བཀའ་དྲིན་ཆེན་པོ་ཡིན་དུས་ཙང་ནས། ད་དེ་བྱས་ནས་ང་ཚོ་གི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཅིག་ཕུལ་དགོས་འདུག་ཟེར་ཡ་དེ་ཡང་དེ་ནི་དམངས་ནས་ཡར་སྐད་ཆ་ཅིག་སླེབས་འོང་རེད། སྐད་ཆ་སླེབས་པ་དེ་གཞི་བཟུང་བྱེད་ཀྱི་ནས་དེ་ང་ཚོ་གི་སང་ཉིན་ད་གནངས་ཉིན་ཀ་དེ་ལ་སྔ་དྲོའི་གི་ཆ་ལ་བསང་ཆེན་ཅིག་འདོན། བསང་ཆེན་དེ་ཚར་གྲོལ་མ་གྲུབ་ཟེར་འདྲ་ད་དགྲ་ལྷའི་དཔའ་བསྟོད་ཟེར་གི་རེད། དེ་ལ་སླེབས་འོང་དུས་ཙམ་པ་ལ་ཨ་ནི་སྐྱབས་རྗེ་ཨོ་རྒྱན་སྟོབས་རྒྱལ་རིན་པོ་ཆེ་གདན་འདྲེན་ཞུས་ཏེ་གཟེངས་རྟགས་དེ་ཕུལ། གཟེངས་རྟགས་དེ་ཕུལ་ཚར་བའི་ཙམ་པ་ལ་ཨ་ནི་དགྲ་ལྷའི་དཔའ་བསྟོད་དེ་བས། དགྲ་ལྷའི་དཔའ་བསྟོད་དེ་བྱས་ཚར་དུས་དེ་ནས་མི་མང་གི་ད་ཚོགས་པ་ཁག་གསུམ་དབྱིན་ཇི་འབྲུག་པ་དེ་འདྲ་བྱས་ཏེ། ཞབས་བྲོ་ཚོགས་པ་ཁག་ཁ་ཤས་ཀྱིས་དེ་ཚོ་གི་ད་ཞབས་བྲོ་དེ་འདྲ་ཅིག་གྲ་སྒྲིག་བྱས་ཡོད་རེད། དེ་ནས་ཉིན་གུང་རྒྱབ་ནས་ཕར་ཉིན་གང་ལ་ད་ཐུགས་སྤྲོ་འདྲ་བོ་དེ་འདྲ་རེད་ལགས། ལགས་སོ། དེ་ནས་ད་ལྟ་རྒན་ལགས་ཀྱིས་བརྟན་བཞུགས་ག་འདྲས་བྱུང་སོང་དགོངས་ཀྱི་འདུག་ཨ་ནི་བརྟན་བཞུགས་དང་དེ་དང་འབྲེལ་བའི་དམིགས་བསལ་སྐད་ཆ་འདྲ་བཤད་ཡོད། ཨོ་ད་དེ་འདྲས་རེད། བརྟན་བཞུགས་དེ་ང་ཚོ་གི་བསམ་པ་ལས་ཀྱང་ལྷག་ས་འདྲ་བོ་ཅིག་བྱུང་སོང་། བསམ་པ་ལས་ལྷག་ས་བྱུང་སོང་། རྒྱུ་མཚན་གང་ཡིན་ཟེར་ན་ང་ཚོ་གི་དེ་གྲ་རྒྱས་པོ་བྱེད་ཡག་གི་འཆར་གཞི་ཁོ་རང་ཡོད་མ་རེད། དེ་ག་ནང་བཞིན་གྱི་ཕྱོགས་མཐའ་ཁག་ནས་དེ་འདྲའི་ཕེབས་འོང་རེད་བསམ་བསམ་འདྲ་བོ་ཅིག་ང་ཚོ་གི་གྲ་སྒྲིག་འདྲ་གང་ཡང་ཡོད་མ་རེད། དང་པོ། དེ་ནས་ང་ཚོ་གི་དམིགས་བསལ་གྱི་སྐུ་མགྲོན་སུ་གཅིག་ལ་སྐད་བཏང་ཡོད་མ་རེད། དེ་ག་ནང་བཞིན་གྱི་ཅིག་ང་ཚོ་གི་ད་བརྟན་བཞུགས་ཕུལ་དགོས་ཞལ་འདེབས་ཁུར་ཤོག་ཟེར་ཡ་དེ་སུ་གཅིག་ལ་ཕར་ཞུས་ཡོད་མ་རེད། ཁོ་ཧ་གོ་རིམ་བཞིན་དུ་ལ་སུ་ཕུལ་མཁན་ཡོད་ན་ཡང་ཨོ་ལགས་སོ་རེད། དེ་ནས་དེ་རིང་བརྟན་བཞུགས་བསྟར་འབུལ་གྱི་དངོས་སུ་སྐབས་ལ་ཕྱོགས་མཐའ་ཁག་ད་ད་ལྟ་ཕར་ཨ་རི་རེད། ཡོ་རོབ་རེད། དེ་ག་ནང་བཞིན་གྱི་བལ་ཡུལ་རེད། འབྲུག་རེད། དེ་ག་ནང་བཞིན་གྱི་ད་ལྟ་ཧྥ་རན་སི་ཕྱོགས་ནས་ཡང་ཧ་ཅང་གི་ཕྱི་རྒྱལ་གྱི་སློབ་མ་ར་ཤི་ཡ་དང་དེ་འདྲའི་མང་པོ་ཕེབས་འདུག་དེ་ང་ཚོ་གི་སུ་གཅིག་སྐད་བཏང་ཡོད་མ་རེད། ཁོ་རང་ཚོ་རང་དབང་གིས་སླེབས་ཡོང་རྒྱུ་དེ་འདྲའི་རེད་ལ། དེ་བྱེད་དུས་ཙམ་པ་ལ་དེ་བཞིན་དེ་རིང་བརྟན་བཞུགས་བསྟར་འབུལ་སྐབས་སུ་ལ་ཡང་དེ་ནས་དགོན་པ་དགོན་སྡེ་ཁག་མང་པོ་ཅིག་ཕེབས་གནང་ཤག་དེ་ག་ནང་བཞིན་གྱི་དེ་ནས་བཀུར་འོས་སྤྱི་འཐུས་རྣམ་པ་རེད། ས་གནས་འཐུས་ཚོགས་རྣམ་པ་རེད། མང་པོ་ཅིག་ཕེབས་ཤག་དེ་ཡིན་དུས་ཙམ་པ་ལ་ཆ་ཚང་བ་ཅིག་དེ་འདྲའི་ཅིག་བཏང་ཡོང་དུས་ཙམ་པ་ལ་དངོས་གནས་ཀྱི་རྟེན་འབྲེལ་ལེགས་ཚོགས་བྱུང་སོང་བསམ་ཡ་འདྲ་བོ་ཅིག་ང་རང་ད་བརྟན་བཞུགས་ཚོགས་པ་གི་ཚོགས་ཆུང་གི་ང་ཚོ་ཚོགས་མི་རྣམ་པ་ཡར་རུག་རུག་བྱས་བྱས་ནས་སྐད་ཆ་བཤད་དུས་ཙམ་པ་ལ་དེ་ནས་ང་ཚོགས་གཙོ་དེ་ང་བསྡད་དགོས་རེད་ཟེར་རེད། དེ་བྱས་དུས་ད་ཚོགས་གཙོ་ང་རང་གི་ངོས་ནས་བསམ་བློ་བཏང་སྟེ་དངོས་གནས་དྲང་གནས་ཀྱི་བསམ་པ་ལས་ཀྱང་ལྷག་ས་དེ་འདྲའི་དཔེ་མ་སྲིད་པ་གྲ་སྒྲིག་འཐུས་ཚང་ཡག་པོ་ཅིག་བྱུང་སོང་བསམ་གི་ཡོད།